ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ཁ་སང་ང་ཚོས་སྒོམ་གྱི་སྐོར་ལ་ཡ་དུམ་བུ་འདྲ་བོ་ཅིག་གསུམ་པ་ཅིག་ཞུས་ཟིན་པ་ཡིན། ད་དེ་རིང་ད་སྒོམ་གྱི་སྐོར་ལ་ཡ་ད་མཐའ་མ་འདྲ་བོ་དེ་ཞུ་ཡས་ཡིན། ཨ་ནི་དེ་རིང་ཞུ་ཡས་དེ་ཨ་ནི་ག་ཟེར་བ་རེད། སེམས་གནས་དགུ་ཟེར་ཅིག་རོ། སྒོམ་རྒྱབ་དུས་ཙམ་པ་ལ་ནི་ཡ་སྐས་འཛེག་དང་མ་སོང་ནས་ཕར་འཕངས་དྲན་ནས་ཡ་འཛེག་སྟངས་ཅིག་རོ། འོ་དེ་ད་ཉམས་མྱོང་ཞེ་པོ་ཅིག་གང་ད་ཞུ་ཡས་གང་མེད། ད་ཡིན་པ་ཡིན་ན་ཡང་ཅིག་གཞུང་ནང་ལ་བཤད་པ་དེ་ད་ཆ་ཚང་བ་ད་ངས་ཡག་པོ་ཤེས་ཀྱི་མ་རེད་དེ། ཡིན་པ་ཡིན་ན་ཡང་དེ་ནི་མ་གཏོགས་ཆེ་སོ་སོས་གང་ཤེས་པ་དེ་ཡང་ཅིག་གཞན་ལ་ཡང་ཕྲན་བུ་ཐུགས་ཕན་ཅིག་གསོས་རོགས་བྱེད་ན་བསམ་པའི་རེ་བ་དང་བྱས་བྱས། ཨ་ནི་དེ་ནི་མ་ད་སེམས་གནས་དགུ་གི་སྐོར་ལ་ཡང་ངོ་སྤྲོད་བྱས། འོ་དེ་འདྲ་ཅིག་དེ་ཨ་ནི་ཞི་གནས་ཀྱི་དཔེ་རིས་དང་ཚུར་སྦྱར་ནས་ཨ་ཅིག་ཞུ་ཐུབ་ན་བསམ་སོང་། འོ་ད་དེ་རིང་འོ་དེ་ཞུ་ཡས་ཡིན། ད་དེ་རིང་ཞུ་ཡས་འདི་རེད། ད་ཞི་གནས་དཔེ་རིས་བྱས། ཨ་ལས་སྔོན་ལ་ཡ་ཞི་གནས་ཀྱི་དཔེ་རིས་དེ་ངོ་སྤྲོད་བྱས་པ་ལ་ཡ། སེམས་གནས་དགུ་དེ་ཡག་པོ་ཅིག་རག་མ་འཕྲོད་ན་ཨ་ནི་ཞི་གནས་ཀྱི་དཔེ་རིས་དེ་ངོ་སྤྲོད་བྱས་ཏེ་ཡོང་མ་རེད་པ། བྱས་ཙང་ཨ་ལས་དང་པོ་སེམས་གནས་དགུ་དེ་ག་རེ་ག་རེ་ཡིན་པ་དེ་འགྲེལ་བཤད་ཞུ་ཐུབ་ན་བསམ་སོང་། ད་དང་པོ་ཞི་གནས་ཀྱི་དཔེ་རིས་དེ་མ་ཞུ་སྔོན་ལ་ཡ་སེམས་གནས་སྐྱེ་བའི་རིམ་པ། སེམས་གནས་སྐྱེ་བའི་རིམ་པ་དེ་ག་དེ་ཕར་ངོ་སྤྲོད་ཅིག་ཞུས་ན། ཨ་ནི་ཞི་གནས་ཀྱི་དཔེ་རིས་དེ་ཕར་སྦྱར་ན་ཨ་ནི་སྦྱར་བདེ་པོ་འདྲ་ཅིག་ཆགས་ཀྱི་རེད་བསམ་སོང་། ཨ་ནི་འདི་ཞུ་ཡས་ཡིན། ཨ་ལས་དང་པོ་སེམས་གནས་དགུ་དེ་ག་རེ་ལབ་ན། ཨ་ནི་སྒོམ་རིམ་དང་པོ་ནང་ལ་ཡ་གསུངས་བཞག་རྒྱུ་དེ་རེད། དེ་ལ་སེམས་འཇོག་གོ་ཟེར་གཅིག་བྱས། རྒྱུན་དུ་འཇོག་གོ་བྱས། གཉིས་པ་བྱས། བླན་ཏེ་འཇོག་གོ་གསུམ་པ་བྱས། ཉེ་བར་འཇོག་གོ་བཞི་པ་བྱས། དུལ་བར་བྱེད་དོ་ཟེར་ལྔ་པ་བྱས། ཞི་བར་བྱེད་དོ་ཟེར་དྲུག་པ་བྱས། རྣམ་པར་ཞི་བར་བྱེད་དོ་ཟེར་གཅིག་བདུན་པ་བྱས། རྩེ་གཅིག་ཏུ་བྱེད་དོ་ཟེར་བརྒྱད་པ་བྱས། ཨ་ནི་མཉམ་པར་འཇོག་གོ་ཟེར་དགུ་པ། འོ་ད་དེ་བྱས་ནས་སེམས་གནས་དགུ་དེ་དེ་འདྲ་འདྲ་བོ་ཅིག་རེད་ཞུ། དེ་བྱས་ཙང་ང་ཚོ་ཁ་སང་ཅིག་ཞི་གནས་སྒོམ་པའི་སྒང་ལ་ཡང་སྒོམ་རྒྱབ་པའི་སྒང་ལ་སྤྱིར་བཏང་ནས་སྒོམ་གྱི་ནང་དམིགས་བསལ་གྱི་ད་ཞི་གནས་སྒོམ་པའི་སྒང་ལ་ཡང་ཨ་ནི་སེམས་གནས་དགུ་བྱས། ཨ་ནི་སྟོབས་དྲུག་བྱས། ཡིད་བྱེད་བཞི་ཡི་སྒང་ནས་ད་དེ་ཚོ་ཚང་མ་ཅིག་སོ་སོའི་སྒྲོམ་འདྲ་བོ་དེ་ཤེས་པའི་ཐོག་ནས་ཨ་ནི་བྱེད་ཀྱི་ཡིན་ན། ཨ་ནི་ལམ་ཁ་དང་མ་སོ་བྱས། ལམ་ཁ་དང་མ་སོ་ས་བཀྲ་དང་མ་སོ་ནས་མ་ནོར་བ་བྱས་ཕ་གིར་སླེབས་དགོས་ས་དེ་ལ་ཏག་ཏག་སླེབས་ཡ་བྱོས་ར་ཞེས། ལམ་ཁ་ནོར་ནས་བ་ཚ་ལ་དེ་ག་བ་ར་ཞིག་ཐོག་དེ་ཡོད་ན་གཅིག་ལ་ཐོག་བྱས་ཨ་ནི་ཡར་འགྲོ་མ་ཐུབ་ཡ་སོར་ཆགས་ནས་དེ་འདྲ་ལྷག་ཡ་གི་ད་ག་ལ་བ་རེད། གནས་སྟངས་དེ་འདྲ་གོ་སྐབས་དེ་འདྲ་ཡོང་མ་སྲིད་པ་མ་རེད་བ། འོ་དེ་འདྲ་ཡིན་ཙང་ད་དེ་རིང་སེམས་གནས་དགུ་དེ་ཕར་ངོ་སྤྲོད་ཞུ་བ་ཡིན་ན་བསམ། ད་དང་པོ་ང་ཚོ་ཁ་སང་ཉེས་པ་ལྔ་སྤོང་འདུ་བྱེད་བརྒྱད་ལབ་ར། ཉེས་པ་ལྔ་སྤོང་ད་དྲན་པ་དང་ཤེས་བཞིན་དེ་ཚོའི་སྒང་ནས་སྒོམ་རྒྱབ་པའི་སྒང་ལ་ཡ་དང་པོ་འདྲ་བོ་དེ་ང་ཚོ་ག་འདྲ་སླེབས་པ་ལབ་ན་སེམས་འཇོག་དགོས་ཟེར་ཏེ་འཇོག་དགོས་ཟེར་ཏེ་གང་འགྲོ་དགོས་པ་རེད། བྱས་ཙང་ད་འཇོག་དགོས་ཟེར་ཏེ་ག་ལ་བ་དེ་ལ་འཇོག་ཟེར་ཏེ་དོན་དག་ག་ལ་དམིགས་པ་སེམས་ལ་གདམས་དགོས་རེད། ད་ད་ལྟ་ང་ཚོ་དང་པོ་ད་དྲན་པ་དང་ཤེས་བཞིན་ཡག་པོ་ཅིག་ཡོད་པའི་སྒང་ནས་ཕ་གིའི་ཨ་ནི་ག་ལ་བ་རེད། སོ་སོའི་གི་ད་སངས་རྒྱས་ཀྱི་སྐུ་སྒོམ་དགོས་ཡོད་ན་འདྲ་འདུག་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་སྐུ་སྒོམ་དགོས་ཡོད་ན་འདྲ་འདུག་དེ་ལ་ཡང་སེམས་དེ་ཕར་བཏགས་ནས་དམ་པོ་ཞེ་པོ་ཅིག་ཕར་བཏགས་ནས་སོ་སོའི་སེམས་དེ་ཕ་གི་ལ་ཡང་བཏགས་ཅིག་དམ་པོ་བྱས་ནས་བལྟ་ཡ་ཅིག་ཡོད་ར། ཡག་པོ་བྱས་ནས་ཕ་གི་སེམས་དེ་ག་ལ་ག་ཚོད་ཐུབ་ཐུབ་ཀྱི་བཞག་ཡ་གི་བཞག་ཐུབ་ཡ་གི་ད་གནས་སྟངས་ཅིག་སླེབས་སོང་ན་དེ་ལ་འཇོག་པ་ཟེར་དེ་སླེབས། ད་སེམས་དང་སྒོམ་བརྒྱབ་ནས་རིམ་པ་དང་པོ་དེ་སླེབས་པ། དེ་མ་སླེབས་སྔོན་ན་ལེ་ལོ་དང་དེ་གི་དེ་མ་ཡོང་བ་བྱས། སོ་སོའི་གི་ད་ལེ་ལོ་ཕྲ་མོ་ཕྲ་མོ་དེ་ཡོད་གི་དེ་ལེ་ལོ་རགས་པ་དེ་གི་ཕར་འགག་བྱས། ཨ་ནི་སྒོམ་རྒྱབ་སྟངས་དེ་གི་དེ་དྲན་པ་དང་ཨ་ནི་ཅིག་ཤེས་བཞིན་དང་དེ་ཚོ་ད་ཁ་སང་ང་ཚོ་མང་པོ་ཞུས་ཚར་བ། དེ་ཚོ་ཤེས་པའི་ཐོག་ནས་ཨ་ནི་ཕ་གི་སེམས་དེ་ཕ་གི་སྒང་ལ་སོ་སོའི་གི་ད་ག་རེ་སྒོམ་གི་ཡོད་ན་དེའི་སྒོམ་ས་གི་ཡུལ་ད་སངས་རྒྱས་ཀྱི་སྐུ་ཡིན་ན་འདྲ་འདུག་ཡང་ན་དབུགས་འབྱུང་རྔུབ་ལ་བསམ་བཏང་གི་ཡིན་ན་འདྲ་འདུག་ཨ་ནི་ཡི་དམ་གྱི་སྐུ་ག་རེ་ཡིན་ན་དེའི་སྒང་ལ་སེམས་དེ་ཕ་གི་སྒང་ལ་བཞག་ཐུབ་ཡ། ག་ཚོད་ཐུབ་ཐུབ་ཀྱི་བཞག་ཐུབ་ཡ་གི་ད་ཡག་པོ་བྱས་ནས་ བཞག་ཐུབ་ཡས་ཀྱི་གནས་སྟངས་ཤིག་སླེབས་ཀྱི་འདུག་ན་དེ་ལ་འཇོག་པ་ཟེར་སླེབས་འགྲོ་བ་རེད་ད། དེ་འདྲའི་འདྲ་བོ་ཅིག་རེད། ད་གཉིས་པ་དེ་ག་རེ་རྒྱུན་དུ་འཇོག་པ་ཟེར་དེ། ད་འདི་ག་ལ་བཞག་ཐུབ་ཀྱི་ཡོད་རེད་དེ། སེམས་དེ་དང་པོ་ཡག་པོ་བཞག་ཐུབ་ཀྱི་ཡོད་རེད་དེ། ཡིན་ནའི་འདི་རྒྱུན་རིང་པོ་བསྡད་མ་ཐུབ་ཡ་ཅིག་དྲན་པ་དེ་རྒྱུན་རིང་པོ་ཅིག་བསྡད་མ་ཐུབ་ཡས་དེ། ཨ་ནི་ད་དང་པོ་འདུག་བཞག་ཐུབ་ཀྱི་ཡོད་པ་ཡིན་ན་ཡང་དུས་ཚོད་རིང་པོ་མེད་པ་ཞིག་རྗེས་ལ་སྐར་མ་5། སྐར་མ་10་འདུག་བྱས་ནས་ཡང་ཆུ་ཚོད་ད་སྐར་མ་20། དེ་ནས་ཡང་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་དེ་འདྲ་བ་བཞག་ཐུབ་ཡས་དེ་འདྲའི་གི་ད་རྩལ་དེ་དགོས་འདུག་ད་དེ་འདྲའི་རྩལ་དེ་སླེབས་སོང་ན་རྒྱུན་དུ་འཇོག་པ་ཟེར་སླེབས་པ་ད། ད་འདི་འདིར་དང་པོ་སེམས་དེ་ཕ་གི་སུ་བསམ་བཏང་ས་དེ་ག་ལ་བཞག་ཡས་ཀྱི་གསལ་པོ་ཞེ་པོ་ཅིག་དེ་གསལ་ཆ་དང་གནས་ཆ་ཟེར་ཏེ་ཁ་སང་གཉིས་ཞུས་ཡིན་པ་དེ་གཉིས་ཡོད་པའི་ཐོག་ནས་ཕར་བཞག་ཡས་ཅིག་ད་བཞག་པ་དེ་རྒྱུན་དུས་ཚོད་ཀྱི་བར་རིང་བཏང་ཡས་རྒྱུན་དུ་འཇོག་པ་ཟེར། ད་དེ་ད་དོན་དག་འདྲ་པོ་དེ་རེད། ད་བྱས་ཙང་རྒྱུན་དུ་འཇོག་པ་ཟེར་དེ་དེ་རེད། ད་འདི་བྱས། ད་རྒྱུན་དུ་འཇོག་པའི་རྗེས་ལ་ཡ་ཨ་ནི་བླན་ཏེ་འཇོག་པ་ཟེར་ཏེ། ད་བླན་ཏེ་འཇོག་པ་ལབ་ཡ་འདི་ཨ་ནི་ཕ་གིའི་སེམས་འདི་སྐར་མ་5། 10། 15་ག་ཚོད་ཡིན་ན་བཞག་ཐུབ་ཀྱི་ཡོད་པ་བྱེད་ལ་ཡང་ཁ་ཟེར་བ་རེད། སེམས་འདི་ཕར་ཡང་ཡང་གཡེང་འགྲོ་གི་ཡོད་ར། སྐར་མ་5་རྗེས་ལ་གཡེང་འགྲོ་ཡ། 10འི་རྗེས་ལ་གཡེང་འགྲོ་ཡ་ཅིག་ཡོད་ར། འོ་འདི་ཅིག་ག་ལབ་དགོས་རེད། འདི་ཨ་ནི་གཡེང་འགྲོ་གི་ཡོད་པ་འདི་སྐར་མ་5་བསྡད་ཐུབ་པའི་རྗེས་ལ་གཡེང་འགྲོ་གི་ཡོད་པ་དེ་ཧ་མ་གོ་བ་བྱས་དེ་འདྲ་ལྷག་འགྲོ། ད་འདི་གཡེང་འགྲོ་གི་ཡོད་པ་དེ་སོ་སོས་ཤེས་པའི་ཐོག་ནས་ཚུར་འཇུས་ནས་སེམས་དེ་ཕར་འགྲོ་གི་འདུག་ན། ག་བ་ད་ཁ་སང་ང་ཚོ་ཤེས་བཞིན་གྱི་བྱ་ར་བྱེད་སྟངས། ཤེས་བཞིན་གྱི་ལས་ཀ་བྱེད་སྟངས་ཁ་སང་ང་ཚོ་ཞུས་ར། དེ་ཤེས་བཞིན་བེད་སྤྱོད་བཏང་བྱས་སེམས་དེ་སོ་སོ་སེམས་དེ་ཕ་གི་སངས་རྒྱས་ཀྱི་སྐུ་འདྲ་ཞིག་སྒོམ་བསྡད་ཡོད་ན་དེ་ལ་སེམས་དེ་མ་བདེ་བ་བྱས། སེམས་དེ་བདེ་བ་ཅིག་ཁྲོམ་བདེ་བ་ཅིག་འགྲོ་བསྡད་ཡོད་ན་ཨ་ནི་ཚུར་ལམ་སང་བཀུག་ཡས་བྱོས་ར། ཕ་གི་ད་ཁྲོམ་ལ་སླེབས་བསྡད་ཡོད་པ་དེ་སོ་སོའི་སེམས་དེ་ཁྲོམ་ལ་སླེབས་བསྡད་ཡོད་པ་དེ་ངོ་ཤེས་པའི་ཐོག་ནས་ཚུར་འཇུས་བྱས་སེམས་དེ་ཚུར་རང་འཇགས་ཨ་ནི་སངས་རྒྱས་ཀྱི་སྐུ་ལ་ཡ་བསམ་བཏང་ཡ་ལ་ཡ་ཚུར་བཞག་ཐུབ་ཡས། འོ་འདི་བྱས་ཡས་ཀྱི་ད་རྩལ་འདི་སླེབས་སོང་ན་བླན་ཏེ་འཇོག་པ་ཟེར་སླེབས་ཡོད་ད། རྒྱུན་དུ་འཇོག་པ། བླན་ཏེ་འཇོག་པ་ཟེར་ཏེ། དེ་ནས་ཉེ་བར་འཇོག་པ་ཟེར་ཏེ་ད། ད་ཉེ་བར་འཇོག་པ་ལབ་ཡ་དེ། ཅིག་ད་གང་ལྟར། ང་ཚོའི་རྩལ་འདི་སེམས་ཀྱི་ཕར་ག་ལབ་དགོས་རེད། རྣམ་གཡེང་ཕར་འགྲོ་གི་ཡོད་ན། སེམས་འདི་ཕར་འགྲོ་གི་ཡོད་ན། ཨ་ནི་ཕ་གིར་འགྲོ་བ་དེ་སོ་སོ་ཤེས་པའི་ཐོག་ནས་ཚུར་ལེན་ཡ་ལ་ཡ། རྩལ་འདི་ཡོད་ན་ཡང་དེ་མགྱོགས་པོ་མེད་པ། དེ་འགོར་བསྡད་ཀྱི་ཡོད། དུས་ཚོད་འགྲོ་དེ་ཕྱིན་མེད། ད་དེ་ཕ་གིར་འགྲོ་བ་དང་ལམ་སང་ཚུར་སླེབས་ཡས་ཀྱི་མགྱོགས་པོ་ཞེ་པོ་ཅིག་བྱེད་ཐུབ་ཡས་ཀྱི་གནས་སྟངས་དེ་སླེབས་ཀྱི་ཡོད་ན། ཨ་ནི་ཕལ་ཆེར་ཉེ་བར་འཇོག་པ་དེ་སླེབས་ཀྱི་ཡོད་རེད་ད། ཉེ་བར་འཇོག་པ་ཟེར་ཏེ། འོ་ད་འདི་འདྲ་འདྲ་བ་ཅིག་རེད། དེ་ནས་དུལ་བར་བྱེད་པ། ད་དུལ་བར་བྱེད་པ་དེ་སླེབས་དུས་ཨ་ནི་སོ་སོའི་ད་སེམས་དེ་ག་དུས་འགྲོ་ན་ལམ་སང་འཇུ་ཐུབ་ཡ་དང་འཇུས་ནས་ལམ་སང་ཚུར་བཞག་ཐུབ་ཡ་དང་། ཨ་ནི་སོ་སོའི་སེམས་དེ་ཕ་གི་ག་ལ་སངས་རྒྱས་ཀྱི་སྐུ་ཡིན་ན་ག་བ་ཡིན་ན་འདི་སྒང་ལ་བཞག་ནས་དཔེ་གསལ་ཆ་དང་བརྟན་ཆ་ཡོད་པའི་སྒང་ནས་དཔེ་ག་ལེ་ལེ་ཕྱིན་བསྡད་ཐུབ་ཡ་གི་ཨ་ནི་དཔེ་ཅིག་སེམས་ནང་ལོགས་ལ་ཡ་ཅིག་ང་ཚོ་དེ་སྒོམ་རྒྱག་དུས་སྒང་ལ་ཅིག་ཤུགས་ཞེ་པོ་རྒྱབ་བསྡད་མཁན། དཀའ་ལས་རྒྱབ་བསྡད་མཁན་ཅིག་དེ་ཡོད་ར། ཅིག་ཤུགས་རྒྱབ་བསྡད་མཁན་འདྲ་བོ་ཅིག་མ་བདེ་བ་འདྲ་བོ་ཅིག་ཡོང་བསྡད་ཡ་དེ་གང་ག་བརླག་ནས་དགའ་ཤིག་ཤིག་འདྲ་བོ་ཅིག་སེམས་ནང་ལ་དེ་འདྲས་ཅིག་སླེབས་དུས་དུལ་བར་བྱེད་པ་ལ་སེམས་དེ་ད་དུལ་འགྲོ་གི་ཡོད་རེད། ད་ག་ལ་ང་ཙམ་སླེབས་འགྲོ་གི་ཡོད་རེད། ད་སྒོམ་གྱི་ཚད་རྩལ་འདྲ་བོ་དེ། རྩལ་འདྲ་བོ་དེ་ཡ་ད་ནུས་པ་ཞེ་པོ་ཅིག་ག་རང་སླེབས་ཚར། ད་དུལ་བར་བྱེད་དོ་ཟེར། ད་ཞི་བར་བྱེད་དོ་ཟེར་དེ་རེད་བ། འོ་ད་ཞི་བར་བྱེད་དོ་ཟེར་དེ་ཨ་ནི་ཡང་ཅིག་ང་ཚོ་ནམ་རྒྱུན་ཅིག་རྣམ་གཡེང་འདི་འདྲས་སེམས་སྒོམ་རྒྱབ་པའི་སྒང་ལ་ཡ་ད་སེམས་འདུག་བཞག་ནས་ད་དེ་ད་ཕར་ཚུར་གཡེང་འགྲོ་ཡ་དེ་ཁ་ཚུར་དུ་བསམ་པ་ལ་ད་ཕར་ཚུར་གཡེང་འགྲོ་ཡ་དེ་ཨ་ནི་སོ་སོ་གི་ཧ་གོ་དུས་དེ་སྐྱོན་ཡིན་པ་ཤེས་ནས་ཡང་སེམས་ནང་ལོགས་ལ་ཡ་དེ་ལ་ཡ་སྐྱོན་དུ་བལྟ་ནས་ཧ་ལམ་ཧ་ཅང་མ་བདེ་བ་བྱས་དེ་ཡས་མེད་པ་བྱས། ད་གང་ལྟར་ཅིག་མི་དགའ་བ་རབ་ཏུ་ཞི་བ་ཟེར་ད་དོན་དག་འདི་རེད་ད། འོ་འདི་འདྲས་ཅིག་མེད་པ་ཟེར་ནས་ད་སེམས་གང་ལྟར་ལྷོད་ཤིག་ཤིག་ཅིག་སྒང་ལ་བསྡད་ཐུབ་ཡ་ཞི་བར་བྱེད་དོ་ཟེར་འདི་དེར་ད་རྣམ་གཡེང་འགྲོ་ན་དེ་གི་སྐྱོན་ག་རེ་ཡོད་པ་དེ་གི་དེ་ཤེས་པའི་ཐོག་ནས་དེ་ལ་ཡ་ཅིག་འདི་མ་བྱས་པ་བྱས་ག་ལ་བ་རེད། ཅིག་མ་བདེ་བ་དེ་འདྲ་མི་ཡོང་བ་བྱས། ཡིན་ནའི་སོ་སོ་གི་རྣམ་གཡེང་འདི་གི་དེ་ཤེས་པའི་ཐོག་ནས་སོ་སོའི་སེམས་དེ་རྩེ་གཅིག་སྒང་བསྡད་ཐུབ་ཡོད་ས་དེའི་ད་ཁེ་ཕན་འདྲ་བོ་ཅིག་ལབ་པ་རེད། དེའི་ཧ་རེག་པའི་ཧ་གོ་བའི་ཐོག་ནས་སེམས་ནང་ལ་ཞི་ཞི་ཞི་དེ་བསྡད་དེ་དེ་འདྲ་ཞིག་བསྡད་ཐུབ་ཡ། འོ་དེ་ད་དེ་རྣམ་པར་ཞི་བར་བྱེད་དོ་ཟེར་བདུན་པ་དེ་ལས་ད། འོ་དེར་ད་བདུན་པ་འདི་བ་སླེབས་དུས་ཨ་ནི་ད་བྱིང་བ་དང་རྒོད་པ་ཕྲ་མོ་དེ་གི་དེ་ཁ་ལ་བར། ལམ་སང་ལམ་སང་འདུག་ཅིག་སླེབས་པ་དང་གཉིད་དང་རྨུགས་པ་ག་རེ་ཡིན་ན་འདུག་སླེབས་པ་དང་ད་འཇུ་ཐུབ་ཡ། ལམ་སང་ཁོ་རང་མེད་པ་བཟོ་ཐུབ་ཡ། འོ་དེ་འདྲའི་གི་ནུས་པ་དེ་སླེབས་འོང་དུས་ཙམ་པ་ལ་ད་སེམས་ཀྱི་གནས་ཆ་བདུན་པ། ཨ་ནི་སེམས་གནས་བདུན་པ་དེ་སླེབས་ད། རྣམ་པར་ཞི་བར་བྱེད་པ་ཟེར་སླེབས་འགྲོ་ཡོད་རེད། འོ་ད་འདིར་ད་རྩེ་གཅིག་ཏུ་བྱེད་པ་ཟེར་ཏོ། རྩེ་གཅིག་ཏུ་བྱེད་པ་ཟེར། ད་རྩེ་གཅིག་ཏུ་བྱེད་པ་སླེབས་དུས་ད་བྱིང་བ་དང་རྒོད་པ་ཟེར་ཧ་ལམ་ད་སླེབས་ཀྱི་མེད་པ་འདྲ་ཅིག་རེད་ད། བྱིང་བ་དང་རྒོད་པ་རྩ་བ་ཉིད་ནས་སླེབས་ཀྱི་ཡོད་མ་རེད། ཡིན་ན་ཡང་ཁ་སོ་ཅིག་བྱིང་བ་དང་རྒོད་པ་མ་ཡོང་པ་ཡིན་ན་ཡང་སེམས་འདི་ཕ་གི་ཅིག་སོ་སོའི་གི་བསམ་བློ་བཏང་ས་གི་སྐུ་འདི་ག་ལ་བཞག་ཡ་ལ་ཡང་འབད་བརྩོན་བྱེད་དགོས་ངེས་ཆེ། བརྩོན་འགྲུས་བསྟེན་དགོས་ཀྱི་ཡོད་ཆེ། བརྩོན་འགྲུས་ཅིག་མ་བསྟེན་ན་འགྲིག་གི་མེད་པའི་བཟོ་འདྲ་ཆེ། ཅིག་འབད་བརྩོན་ལ་བརྟེན་མི་དགོས་ལམ་སང་ཁོ་རང་ཁོ་རང་འདུག་བསྡད་ཐུབ་ཡ་དེ་འདྲ་ཅིག་ཡོང་གི་ཡོད་ས་མ་རེད་བ། ད་གང་ལྟར་སེམས་གནས་བརྒྱད་པ་སླེབས་དུས་འབད་བརྩོན་ལ་བརྟེན་དགོས། ཡིན་ནའི་འབད་བརྩོན་ལ་བརྟེན་ནས་ཕ་གིའི་སངས་རྒྱས་ཀྱི་སྐུ་དང་དེ་ཚོ་སྒོམ་དུས་ཙམ་པ་ལ་ཨ་ནི་བྱིང་བ་དང་རྒོད་པ་ཁྱོན་ནས་སྐྱོན་གྱུར་ནས་ཞུགས་མ་ཐུབ་མཁན་ཏག་ཏག་འགྲོ་ཐུབ་མཁན་ཞིག་འོ་དེ་འདྲའི་གི་ད་གནས་སྟངས་ཤིག་སླེབས་དུས་རྩེ་གཅིག་ཏུ་བྱེད་པ་ཟེར་སླེབས་པ། ད་དེ་དུས་སྒོམ་དངོས་གནས་དེ་ཆགས་ད། སྒོམ་དངོས་གནས་ཆགས། ཡིན་ནའི་དེ་དུས་ཞི་གནས་ཐོབ་ཡོད་རེད་ཟེར་ན་ཐོབ་ཡོད་མ་རེད། ད་སྒོམ་དངོས་གནས་དེ་དུས་སླེབས་ད་བྱིང་བ་དང་རྒོད་པ་རྩ་བ་ཉིད་ནས་མེད་རེད་བ། བྱིང་བ་དང་རྒོད་པ་མེད་ནས་ད་སླེབས་བཞག་རྒྱུ་སྒོམ་དེ་ད་སྒོམ་དངོས་གནས་དེ་ད་སྒོམ་ཚིག་ཡིན་ནའི་འདི་དངོས་ཀྱི་དེ་སྒོམ་གྱི་རིམ་པ་ནང་སླེབས་ཡོང་དེ་ད་སྒོམ་དངོས་གནས་དྲང་གནས་རྩེ་གཅིག་ཏུ་གནས་པ་ཟེར་ད་དེ་ད་དེ་ནས་སླེབས་ཡོང་རེད་བ། དེ་ནས་དགུ་པ་མཉམ་པར་འཇོག་པ་ཟེར། ད་མཉམ་པར་འཇོག་པ་སླེབས་དུས་ག་རེ་ཡོད་ལབ་ན་ཨ་ནི་འདུག་སེ་སངས་རྒྱས་ཀྱི་སྐུ་བསམ་བློ་བཏང་ཡ་ལ་འབད་བརྩོན་ཁྱོན་ནས་མི་དགོས་པ་བྱས་ལམ་སང་ཁོ་རང་ཕ་གི་སྒང་ལ་སེམས་བཞག་ཐུབ་ཡ། འོ་ད་དེ་འདྲའི་གི་ནུས་པ་ཅིག་སླེབས་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། དགུ་པ། ཅིག་ད་གིན་བརྒྱད་པའི་གནས་སྐབས་ལ་ཡང་འབད་བརྩོན་བྱེད་དགོས་ཡ་བྱས། དགུ་པའི་གནས་སྐབས་ལ་འབད་བརྩོན་བྱེད་མི་དགོས་པ་བྱས། ལམ་སང་ཁོ་རང་ཕ་གི་ཐག་བཞག་ཐུབ་ཡ་བྱས། འོ་ད་དེ་འདྲའི་བྱས་ནས་ཨ་ནི་སེམས་དེ་ཁ་སང་ངས་ཅིག་ཞུས་ཞུས་ཡིན། སྒྲ་སྙན་ནང་བཞིན་གཅུ་གཟེར་ཐག་པ་དེ་དམ་དྲགས་ན་ཨ་ནི་སྒྲ་སྙན་པོ་གྲག་གི་མ་རེད་བ། ལྷོད་དྲགས་ན་ཡང་ག་ལ་སྒྲ་དེ་སྙན་པོ་ཡོང་མ་རེད། ཏག་ཏག་བསྒྲིམས་ནས་སྒྲ་བཞིན་སེམས་དེ་ཕ་གི་སོ་སོའི་སྐུ་ལ་སྒོམ་ཡ་དེ་ལ་བརྩོན་འགྲུས་བསྟེན་སྟངས་དེ་དམ་པོ་བ་མ་ཡིན་པ། ཧ་ཅང་ལྷོད་པོ་མ་ཡིན་པ། དཀྱིལ་མ་དེ་ཏག་ཏག་བྱས་ནས་སྒོམ་པས་དེ་སྒྲ་སྙན་པོ་ཞེ་པོ་ཅིག་སྒྲ་སྙན་སྒྲ་སྙན་པོ་གྲགས་པ་ནང་བཞིན་པས་གནས་ཐུབ་ཡ་གི་ནུས་པ་དེ་སླེབས་པ་རེད། ད་དེ་དུས་སེམས་གནས་དགུ་པ་སླེབས་པ་རེད། ད་སེམས་གནས་དགུ་པ་སླེབས་དུས་ཙམ་པ་ལ་ད་དུང་ཞི་གནས་ཐོབ་དགོས་པ་མ་རེད། ད་ག་རེ་ཡོད་ལབ་ན། ད་སེམས་གནས་དགུ་པའི་གི་རྗེས་ལ་ཨ་ནི་ལུས་དང་སེམས་གཉིས་ཀ་ཨ་ནི་དཔེ་སྒོམ་ཅིག་རྒྱག་གི་ཡིན་ན་སོ་སོའི་སྒོམ་རྒྱག་ན་ད་དཔེ་ཉིན་ཞག་གཅིག་ལ་དྲུག་ཆ་འཁྱོལ་ཐུབ་པ་ལབ་ཡ་དེ་འདྲ་བཤད་ཀྱི་འདུག་བ། གང་ལྟར་ཆུ་ཚོད་6་7་ཁ་ཤས་ཁ་ཤས་ནི་ཉི་མ་གཅིག་བཞག་པ་ག་ཟེར་བ་རེད། བདུན་ཕྲག་གཅིག་དེ་འདྲའི་ཟླ་བ་དེ་འདྲའི་སྒོམ་གྱི་ཡིན་ན། རྣལ་འབྱོར་པ་འདི་གིས་འཕེན་པ་ཞིག་བཏང་ནས་ད་སྒོམ་སོ་སོའི་སྒོམ་མ་འཕྲོད་པ་དེ་ལ་ཡ་སོ་སོས་ཇི་ལྟར་འདོད་འདོད་དུ་བ་མཉམ་པར་བཞག་ནས་ལུས་དང་སེམས་གཉིས་ལ་ཡ་ག་ཚོད་སྒོམ་བརྒྱབ་ན་དེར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 ་ལུས་འདི་དེར་དེར་དེར་འགྲོ་ཡ་དང་སེམས་འདི་བས་སྐྱིད་སྐྱིད་སྐྱིད་འགྲོ་ཐུབ་ཡ་གི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཟེར་ཡ་ཞིག་འོ་འདི་སླེབས་ཡོད་རེད་ད། འོ་དེ་སླེབས་སོང་ན་ཨ་ནི་ག་རེ་སླེབས་ཡོད་རེད་ལབ་ན། ད་ད་གིན་རྩེ་གཅིག་ཏུ་ཡོད་པའི་སྒང་ལ་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་གཉིས་དེ་མཉམ་དུ་སླེབས་ཚར་ན་ཨ་ནི་ཞི་གནས་ཐོབ་ཟེར། ད་ཞི་གནས་ཐོབ་ཡས་དེ་དེ་འདྲའི་འདྲ་བོ་ཞིག་སླེབས་པ། ད་དེ་དུས་ད་བསམ་གཏན་གྱི་ཉེར་བསྡོགས་ཟེར་དེ་འགྲུབ་ཡོང་གི་རེད། འོ་ད་དེ་འདྲའི་འདྲ་བོ་ཞིག་རེད། ད་སེམས་གནས་དགུ་ཟེར་དེ་ངོ་སྤྲོད་འདྲ་བོ་ཞུས་པ་ཡིན་ན་དེ་འདྲའི་འདྲ་བོ་ཞིག་རེད་ཞུས་པ་ཡིན། ད་འདི་དཔེ་རིས་འདི་སེམས་གནས་དགུ་པ་ཞི་གནས་རྗེས་མཐུན་པའི་རྗེས་སུ་འདི་སྔོན་ལ་ཡ་ཞི་གནས་ཟེར་བ་མ་ཞི་གནས་རྗེས་མཐུན་པ་ཟེར་བ་དགུ་པའི་གནས་སྐབས་ལ། ད་ཞི་གནས་དངོས་གནས་དེ་ག་དུས་ཐོབ་པ་ལུས་སེམས་ཤིན་སྦྱངས་ཀྱི་ད་དགའ་བ་དང་བདེ་བ། ཨ་ནི་ལུས་ལ་བདེ་བ་དང་སེམས་ལ་དགའ་བ། དེ་འདྲའི་གི་ད་གནས་སྟངས་ཤིག་སླེབས་སོང་ན་ཨ་ནི་ཞི་གནས་ཐོབ་པ་རེད་ཟེར། ད་ཞི་གནས་ཐོབ་སྟངས་དེ་འདྲ་རེད་ད། འོ་ད་ཟེར། ད་ད་གིན་དཔེ་རིས་དེ་ངོ་སྤྲོད་ཞུས་པ་ཡིན་ན། ད་དེ་ནས་ཡང་དཔེ་རིས་འདི་ན་དང་པོ་ངོ་སྤྲོད་ཞུ་དགོས་ཁ་ཤས་འདུག་དེ་ནམ་རྒྱུན་འདི་ཁྱེད་རང་ཚོ་དགོན་པ་ཁག་ལ་འགྲོ་དུས་འདི་ཞི་གནས་དཔེ་རིས་ཟེར་དེ་ག་དུས་ཡིན་ན་མཐོང་བསྡད་ཡ་ཅིག་རེད། བྱས་ཙང་ད་འདི་ཡང་འགྲེལ་བཤད་འདི་གཅིག་བྱས་ན་མཁྱེན་གྱི་ཡོད་རེད། གཅིག་བྱས་ན་ཤེས་ཀྱི་ཡོད་ཀྱི་མ་རེད། ཨ་ནི་འདི་ངོ་སྤྲོད་དུ་ཞུས་པ་ཡིན་ན་ད་འདི་ ནམ་རྒྱུན་སེམས་གནས་དགུ་དེ་མཚོན་དགོས་རེད་ལ། སྟོབས་དྲུག་དང་ཡིད་བྱེད་བཞི་དེ་ཆ་ཚང་མཚོན་དགོས་རེད། བྱས་ཙང་དང་པོ་དེ་གྲྭ་པ་ཞིག་འདུག་བ། དེ་གྲྭ་པ་ཅིག་དེ་ག་རེ་འདུག་ན་སོ་སོ་སྒོམ་རྒྱག་མཁན་སོ་སོ་བསྡད་ཀྱི་ཡོད་རེད། ཨ་ནི་གྲྭ་པ་དེ་གི་ལག་པ་ལ་ཡ་གཅིག་ཐག་པ་འདྲ་ཞིག་ཡོད། འདི་ཞགས་པ་རེད། གཅིག་འདི་ལྕགས་ཀྱུ་ཞིག་འཁྱེར་བསྡད་ཡོད་རེད། འདི་ག་རེ་སྟོན་གྱི་ཡོད་རེད་ཟེར། ཞགས་པ་འདི་གིས་དྲན་པ་ཟེར་དེ་མཚོན་གྱི་ཡོད་རེད། ལྕགས་ཀྱུ་འདི་གིས་ཨ་ནི་ག་རེ་མཚོན་གྱི་ཡོད་ལབ་ན་ཤེས་བཞིན་འདི་མཚོན་གྱི་ཡོད་རེད། དྲན་པ་དང་ཤེས་བཞིན་གཉིས་མཉམ་དུ་ཡོད་པའི་ཐོག་ནས་སྒོམ་རྒྱག་དགོས་རེད་ཟེར་དེ་མཚོན་དོན་བྱས། འདི་སྒང་ལ་གླང་པོ་ཆེ་ཅིག་དང་ཨ་ནི་གླང་པོ་ཆེའི་སྒང་ལ་ཡང་སྤྲེའུ་ཞིག་འདུག་བ། སྤྲེའུ་ཅིག་འདུག་བ། བྱས་ཙང་གླང་པོ་ཆེ་འདི་གིས་སྤྱིར་བཏང་ནས་སེམས་མཚོན་གྱི་ཡོད་པ། འདིའི་ནང་ནས་སེམས་ཀྱི་ནང་ནས་གླང་པོ་ཆེ་དེ་ནག་པོ་ཡིན་པ་འདི་གིས་ཨ་ནི་འདི་སྟོན་གྱི་ཡོད་རེད། ག་རེ་ཟེར་བ་རེད། བྱིང་བ་ཡིན་པ་སྟོན་གྱི་ཡོད་རེད། སྤྲེའུ་འདི་གིས་རྒོད་པ་སྟོན་གྱི་ཡོད་རེད། སྤྲེའུ་ནག་པོ་ཡིན་པ་འདི་ད་ག་འདྲ། སྤྱིར་བཏང་ནས་སྤྲེའུ་འདི་སྤྱིར་བཏང་ག་ས་ག་ལ་སེམས་ཅན་དུ་མ་སོང་ནས་ག་ས་ག་ལ་མཆོངས་ནས་འགྲོ་བསྡད་མཁན། འོ་འདི་འདྲ་འདྲ་བོ་ཆགས་ཀྱི་ཡོད་རེད་བ། འོ་འདི་འདྲ་ཡིན་དུས་ཙམ་པ་ལ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་སྤྲེའུ་བདེ་ཚོར་མེད་མཁན་འདྲ་བོ་ཞིག་ང་ཚོ་སེམས་འདི་བདེ་ཚོར་མེད་མཁན་ག་ས་ག་ལ་རྣམ་རྟོག་འདྲ་མི་འདྲ་ཡོད་རྒྱུ་འདི་སྤྲེའུ་གིས་མཚོན་པ་བྱས། སྤྲེའུ་འདི་ནག་པོ་བྲིས་ཡ་འདི་ག་རེ་སྟོན་གྱི་ཡོད་རེད་ལབ་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། སྤྲེའུ་ནག་པོ་ཡིན་པ་འདི་ག་རེ་སྟོན་གྱི་ཡོད་རེད་ལབ་ཙམ་པ་ལ་ཨ་ནི་རྒོད་པ། རྒོད་པ་འདི་སྟོན་གྱི་ཡོད་རེད་ཞུ་ཡ་ཡིན། རྒོད་པ་སྟོན་གྱི་ཡོད་ད། བྱིང་བ་དང་རྒོད་པ་གཉིས་སྟོན་སྟངས་འདུག་ཟེར་བ་ཞིག་རེད། བྱས་ཙང་ད་འདིའི་ནང་ལ་ཁྱེད་རང་ཚོ་མཁྱེན་དགོས་ཅིག་ག་རེ་འདུག་ལབ་ན། ཏོག་ཙམ་ཞུ་ཨ། ང་ད་ལྟ་འདི་ལས་ཀ་ཡོད། ཏོག་ཙམ་རྗེས་ལ་ངས་བཏང་བ། སླེབས་ཚར་ཡིན་ན་ཏོག་ཙམ་སྒུག་རོགས་བྱེད་དང་། སྐུ་མཁྱེན་སྐར་མ་15་ཙམ། འོ་ད་འདི་རེད། འོ་འདི་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འདི་འདྲའི་འདྲ་བོ་ཅིག་ད་འདི་ཁྱེད་རང་ཚོ་མཁྱེན་དགོས་ཡ་ཅིག་ག་རེ་འདུག་ལབ་ན། དེ་མེ་འདྲ་བོ་ཞིག་འདུག་མེ་འདི་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན། མེ་འདི་གིས་དེ་མེ་འདྲ་བོ་ཞིག་བྲིས་འདུག་འདི་གིས་ག་རེ་སྟོན་གྱི་ཡོད་རེད་ལབ་ན་བརྩོན་འགྲུས་དེ་སྟོན་གྱི་ཡོད་རེད། བརྩོན་འགྲུས་ཤུགས་ཆེ་ཆུང་ག་ཚོད་དགོས་ཀྱི་ཡོད་མེད་དེ་སྟོན་གྱི་ཡོད་རེད། ད་ཡར་ཡར་འགྲོ་དུས་མེ་དེ་ཆུང་རུ་ཆུང་རུ་ཆུང་རུ་འགྲོ་གི་འདུག་ད་བརྩོན་འགྲུས་དེ་ཞེ་དྲག་བསྟེན་དགོས་མ་རེད། ད་དང་པོ་ང་ཚོ་སྒོམ་འགོ་བཙུགས་དུས་དང་པོ་བརྩོན་འགྲུས་དེ་ཤུགས་ཆེན་པོ་ཅིག་སྒང་ནས་བྱེད་དགོས་རེད་ཟེར་ཡ་ཅིག་ད་མེ་དེ་ཆུང་ཆུང་འགྲོ་གི་འདུག་དེ་ནས་ཡར་ཡར་ཆུང་ཆུང་འགྲོ་དུས་བརྩོན་འགྲུས་དེ་ཞེ་དྲག་བསྟེན་མ་དགོས་རེད་ཟེར། མེ་ཁོ་རང་མི་འདུག་ད་བརྩོན་འགྲུས་བསྟེན་མ་དགོས་པའི་ཐོག་ནས་ལམ་སང་ཁོ་རང་སྒོམ་དེ་སོ་སོའི་དམིགས་པ་སྒང་ལ་ཏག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 ་བཞག་ཐུབ་ཡ་འོ་འདི་མཚོན་གྱི་རེད། ད་འདིའི་ནང་ལ་ཁྱེད་རང་ཚོ་ཧ་གོ་དགོས་ཡ་ཅིག་ག་རེ་ཡོད་ཟེར་ན། འདི་ལ་འདོད་ཡོན་སྣ་ལྔ་ཟེར་ཅིག་ད་དཔེར་ན་འདིའི་དུང་ཆུ་སྒང་ལ་འདུག་ཟེར་རོ། འདི་ཚོ་དྲི་ཡི་མཚོན་དོན་རེད། རོ་ཡི་མཚོན་དོན་དེ་ལ་ཤིང་ཏོག་དེ་འདྲ་བཞག་ཡོད་རེད། བྲོ་བ་ར། འདི་ག་རེ་སྟོན་གྱི་ཡོད་ལབ་ན་ང་ཚོ་སྒོམ་བརྒྱབ་ནས་འདུག་སེམས་དེ་འགྲོ་བའི་སྒང་ལ། འདུག་འགྲོ་བའི་སྒང་ལ། ཨ་ནི་ང་ཚོའི་སེམས་དེ་ཨ་ནི་ཡར་མར་འགོས་ཕར་འཕྲོ་འགྲོ་ཡ་དེ་ཨ་ནི་གཟུགས་ལ་ཆགས། གཟུགས་ཡིད་དུ་འོང་བ་ལ་ཆགས་པ་དང་། སྒྲ་སྙན་པོ་ལ་ཆགས་པ་དང་། ཨ་ནི་དྲི་ལ་ཆགས་པ་དང་། རོ་ལ་ཆགས་པ་དང་། དེ་འདྲའི་རྐྱེན་བྱས་ནས་ང་ཚོའི་སེམས་དེ་ཨ་ནི་སྒོམ་རྒྱབ་ས་གི་ག་བ་ལ་བཞག་དགོས་འདི་ལ་མ་བཞག་པ་ཅིག་སེམས་ཕར་ཚུར་གཡོ་འགྲོ་ཡ་དེ་ཡོང་གི་རེད་ཟེར་འདི་གི་མཚོན་གྱི་ཡོད་རེད། ད་མཚོན་སྟངས་འདྲ་བོ་དེ། ད་འདི་ལ་ད་ལྟ་འདི་ལ་ཡ་གླང་ཆེན་འདིའི་སྔོན་ལ་སྤྲེའུ་སླེབས་འདུག་ཨ། སྤྲེའུ་འདིའི་སྔོན་ལ་སླེབས་དགོས་ཡ་རྒྱུ་མཚན་ག་རེ་ལབ་ན་ང་ཚོ་སྒོམ་དང་པོ་སྦྱང་མཁན་གྱི་མི་དེ་ལ་དཀའ་ངལ་ཆེ་ཤོས་དེ་ག་རེ་སྟོན་གྱི་ཡོད་རེད་ལབ་ན། སེམས་དང་པོ་དེ་སེམས་གསལ་ལ་མ་གསལ་ལ་དེ་ལས་སེམས་ཕྱི་ལོགས་ལ་འགྲོ་ཡ་དེ་མང་བ་ཡོད་རེད་ད། དེ་ཡོད་དུས་ཙམ་པ་ལ་ང་ཚོའི་རྒོད་པ་དེ་ཤུགས་ཆེ་ཡ་ཡོད། དང་པོ་རྒོད་པ་དེ་ཤུགས་ཆེ་ཡ་དེ་བྱིང་བ་དེ་ཤུགས་ཆེན་པོ་ཡོད་མ་རེད་ཟེར་གྱི་ཡོད་མ་རེད། ཡིན་ན་ཡང་བྱིང་བ་ཤུགས་ཆེན་པོ་ཡོད་རེད་དེ། བྱིང་བ་ལས་ཀྱང་ད་ལྟ་ང་ཚོ་རྒོད་པ་འདི་ལས་ཀ་ཤུགས་ཆེ་ཡ་དང་མངོན་གསལ་དོད་པ་ཡོད་རེད། དེ་ཡིན་ཙང་འདི་བསྟན་གྱི་ཡོད་རེད། ད་སྤྲེའུ་འདི་སྔོན་ལ་ཡོད་པ་བྱས། སྤྲེའུ་འདི་གིས་འཐེན་འགྲོ་གི་འདུག་ཨ། ད་འདི་འདྲ་འདྲ་བྱིང་རྒོད་གཉིས་ཀྱི་སྔོན་ལ་ཤོར་འགྲོ། ད་ཡིན་ནའི་བྱིང་རྒོད་གཉིས་ཡོད་པ་ཡིན་ན་ཡང་ཨ་ནི་བྱིང་བ་དང་རྒོད་པ་གཉིས་ཡོད་བཞིན་དུ་སེམས་དེ་ལ་ཡང་ཕ་གིའི་དམིགས་པ་སྒང་ལ་བཞག་ཐུབ་ཡ་དེ་དེ་ལ་འཇོག་པ་ཟེར་ཡ་དེ་འདི་བསྟན་གྱི་ཡོད་རེད། འོ་དེ་རེད། དེ་ནས་རྒྱུན་དུ་འཇོག་པ། འདུག་སེ་འདུག་སེ་ད་དེ་རྒྱུན་དུ་འཇོག་པ་ཟེར་དེ་བྲིས་འདུག་ད་གིན་སེམས་གནས་དེ་ལ་འཇོག་པ། ཨ་ནི་རྒྱུན་དུ་འཇོག་པ། བླན་ཏེ་འཇོག་པ་ཟེར་དེ་སླེབས་འདུག་ཉེ་བར་འཇོག་པ་ཟེར་དེ་སླེབས་འདུག་འོ་ད་གང་ལྟར་འདུག་སེ་བྱས་ནས་འགྲོ་གི་ཡོད་རེད། ད་འགྲོ་སྟངས་འདྲ་བོ་དེ་ད་ངོ་སྤྲོད་འདྲ་བོ་ཞུས་ན། ད་གཉིས་པ་དེ་ལ་ག་རེ་ཡོད་རེད་ལབ་ཙམ་པ་ལ། དེ་ནས་སླེབས་དུས་ཙམ་པ་ལ། གླང་ཆེན་འདི་མགོ་ཏོག་ཙམ་དཀར་པོ་བཟོ་ཆགས་ཚར་ཏེ། མགོ་འདི་དཀར་པོ་རེད་ཟེར་དེ་དུས་ཙམ་པ་ག་རེ་བསྟན་གྱི་ཡོད་ལབ་ན། ད་རྒྱུན་དུ་འཇོག་པ་ལ་སླེབས་དུས་ཙམ་པ་ལ་ཨ་ནི་སེམས་འདི་ཕ་གི་ཁོ་རང་དམིགས་པ་བཞག་ས་དེའི་སྒང་ལ་ཡང་གསལ་ཆ་དང་བརྟན་ཆ་ཡི་སྒང་ནས་ག་ལ་གང་འཚམ་གྱིས་བསྡད་ཐུབ་ཀྱི་ཡོད་པ་འདི་མཚོན་གྱི་ཡོད། ད་གླང་ཆེན་འདི་སྟོན་གྱི་འདུག་འོ་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་མཚོན་དོན་འདྲ་བོ་འདི་དེ་རེད་ད། འོ་འདི་རེད། ད་དེ་ནས་འདི་ཁུག་འདྲ་བོ་འདི་འདི་ག་ལབ་དགོས་རེད། གསུམ་པ་འདི་ག་ལ་ཁུག་གསུམ་པ་འདྲ་བོ་འདི་ག་ལ་སླེབས་དུས་ཙམ་པ་ལ་ཨ་ནི་ད་དམིགས་བསལ་གྱི་དོ་སྣང་བྱེད་དགོས་རི་མོ་འདི་ན་ག་རེ་ཡོད་རེད་ལབ་ན། གླང་ཆེན་འདིའི་སྒང་ལ་རི་བོང་ཆུང་ཆུང་ཅིག་སླེབས་ཡོད་དེ། རི་བོང་འདི་ག་རེ་དང་གླང་ཆེན་འདི་བྱིང་བ་རེད་བ། ད་འདིའི་སྒང་ལ་སྐབས་དེ་དུས་བྱིང་བ་འདི་སྤྱིར་བཏང་ད་རྩ་བའི་ཆ་ནས་གླང་ཆེན་མགོ་འདི་དཀར་པོ་ཆགས་ཅིག་གང་ག་ད་གིན་མགོ་ཆུང་ཆུང་ཞིག་མ་རེད། དཀར་པོ་མི་འདུག་ད་ཆེན་པོ་ཆགས་དཀར་པོ་ཆེ་རུ་འགྲོ་ནས་བྱིང་བ་འདི་ཆུང་རུ་འགྲོ་གི་ཡོད་དེ། བྱིང་བ་རགས་པ་འདི་ཆུང་འགྲོ་གི་ཡོད་དེ། དེ་དང་མཉམ་དུ་ལ་བྱིང་བ་གཞན་དག་སླེབས་པ་འདི་ག་རེ་ལ་བྱིང་བ་ཕྲ་མོ་འདི་སླེབས་འགོ་བཙུགས་ཀྱི་རེད་ཟེར་བ་ད། བྱས་ཙང་སྐབས་དེ་དུས་བྱིང་བ་ཕྲ་བ་རགས་གཉིས་དེ་དབྱེ་བ་ཕྱེ་བའི་ས་མཚམས་འདྲ་བོ་དེ་དེ་ནས་སླེབས་དགོས་ཀྱི་རེད་ཟེར། གང་ལྟར་རླན་ཏེ་འཇོག་པ་སླེབས་ཚར་ནས་ཉེ་བར་འཇོག་པ་མ་སླེབས་བར་དུ་ལ། འོ་ད་འདི་བར་དུ་དེ་ལ་ཨ་ནི་བྱིང་བ་ཕྲ་མོ་དང་རགས་པ་གཉིས་དེ་ཕར་དབྱེ་བ་ཕྱེ་འགྲོ་དགོས་ཡས་ཀྱི་གནས་སྟངས་འདྲ་བོ་ཅིག་སླེབས་ཀྱི་རེད། འོ་ད་འདི་འདྲ་འདྲ་བོ་ཅིག་རེད། ད་དེ་ནས་མར་སླེབས་དུས་ཙམ་པ་ལ་ཉེ་བར་འཇོག་པ་སླེབས་སོང་ཨ། ཉེ་བར་འཇོག་པའི་རྗེས་ལ་ཨ་ནི་ག་རེ་ཡོད་ལབ་ན། སྤྲེའུ་འདི་རྗེས་ལ་ལྷག་འགྲོ་གི་འདུག་གླང་ཆེན་འདི་སོ་སོ་སྔོན་ལ་ཤོག་གླང་ཆེན་དང་སྤྲེའུ་གཉིས་རྗེས་ལ་སླེབས་ཀྱི་འདུག་དམིགས་བསལ་གྱི་སྤྲེའུ་རྗེས་ལ་སླེབས་དུས་ཙམ་པ་ལ། ད་ང་ཚོ་ཉེན་ཁ་ག་རེ་ཡོད་ལབ་ན། ང་ཚོ་ད་ལྟ་ང་ཚོ་སྒོམ་རྒྱག་དུས་སེམས་ཕར་ཚུར་གཡེང་ཡས་དེ་མགྱོགས་པ་སླེབས་ཡོད་རེད། ད་གཡེང་ཡས་དེ་ཕལ་ཆེར་རྣམ་གཡེང་དེ་སྤྱིར་བཏང་ནས་བྱིང་བ་དང་རྒོད་པ་གཉིས་ཀ་ཤུགས་ཆུང་རུ་འགྲོ་བ་དམིགས་བསལ་གྱི་ག་རེ་ཡོད་ལབ་ན་སེམས་གཡེང་འགྲོ་ཡ། ཕྱི་ལོགས་འཕྲོ་འགྲོ་ཡ་ཆོ་ད་འདི་ད་ཧ་ཅང་གི་ཤུགས་ཆུང་ངུ་ཞེ་པོ་ཅིག་ཆགས། ད་ད་གིན་དེ་སྤྲེའུ་སྔོན་ལ་ཤོར་འགྲོ་གི་འདུག་ད་དེ་སླེབས་དུས་ཙམ་པ་ལ་སྤྲེའུ་འདི་དཔེ་ཁོ་ར་ལྷག་ནས་ག་ལེ་བཟོ་འདྲ་ཆགས་ནས། ད་ང་ཚོའི་གི་བྱིང་བ་རྒོད་པ་གཉིས་ཡོད་ཡོད་དེ་ཡིན་ན་ཡང་སྐབས་དེ་དུས་ཨ་ནི་ཤུགས་ཆུང་ཞེ་པོ་ཅིག་འགྲོ་ཚར། ད་དེ་འདྲ་ཞིག་ཡོང་གི་འདུག་འོ་ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། འོ་དེར་ད་དེ་ནས་ད་དེ་ནས་ག་ཟེར་བ་རེད། ཡག་ནས་དེ་དེ་ལ་ཁྱེད་རང་འདི་དེ་སླེབས་དུས་ཙམ་པ་མཚམས་དེ་སླེབས་དུས་གྲྭ་པ་འདི་གིས་ད་དེ་སྤྲེའུ་འདི་དེ་བཀག་བཞག་རེད། ད་དེ་ནས་སྤྲེའུ་འདི་ཡར་འགྲོ་ཡ་ཡོད། སྤྲེའུ་ཅིག་མཐོང་ཡ་ཡོད་མ་རེད། དེ་ག་རེ་བསྟན་གྱི་ཡོད་ལབ་དེ་ནས་ད་ཕལ་ཆེར་རྒོད་པ་འདི་ག་ཟེར་རྒོད་པ་འདི་ད་རྩ་བ་ཉིད་ནས་མེད་པ་བཟོ་འདྲ་ཅིག་ད་དེ་ནས་བྱིང་བ་མ་གཏོགས་ཨ་ནི་རྒོད་པ་འདི་ཧ་ལམ་མེད་པ། ད་བྱིང་བ་ཏོག་ཙམ་དེ་གླང་ཆེན་ནག་པོ་འདི་ཏོག་ཙམ་ལྷག་བསྡད་འདུག་འོ་ད་འདུག་སེ་བྱས་ནས་འགྲོ་ཡ་བཟོ་འདྲ་ཅིག་ཆགས་བསྡད་ཡོད་ཞུ་ཡ་ཡིན། ད་འདི་ཁྱད་པར་འགྲོ་ད་འདུག་སེ་བྱས་ནས་འགྲོ་ཡ་རེད། ད་དེ་ནི་མཚོན་དོན་འདྲ་པོ། ད་ལུས་སེམས་ཤིན་སྦྱངས་ཟེར་ཐོབ་སོང་ན་ད་རྩེ་གཅིག་ཏུ་གནས་པ་ཟེར་དེ་བརྒྱད་པ་ཡིན་པ། དགུ་པ་མཉམ་པར་འཇོག་པ། འདུག་སེ་བྱས། ཨ་ནི་ད་འདི་ཚོའི་བར་ལ་ད་བྱིང་བ་རྒོད་པ་ཡོད་མ་རེད་བ། བྱིང་བ་རྒོད་པ་གཉིས་ཀ་ཡོད་མ་རེད་བ། རྩེ་གཅིག་ཏུ་གནས་པ་དེ་ཡོད་མ་རེད། ད་དེ་ནས་མར་བྱིང་བ་ཆ་ཚང་རྣམ་པར་ཞི་བར་བྱེད་པ་ནི་རྩེ་གཅིག་ཏུ་གནས་པ་ལས་དེ་ཨ་ནི་ཡོད་མ། བྱིང་བ་རྒོད་པ་གཉིས་ཀ་ཡོད་མ་རེད། ད་འབད་བརྩོན་ཤུགས་ཆེ་བའི་གལ་ཆེ་རེད་བ། ད་དེ་ལ་རྩོལ་བ་བསྟེན་མ་དགོས་བྱས། ད་རྩོལ་བ་བསྟེན་མ་དགོས་ག་ལུས་སེམས་ཤིན་སྦྱངས་ཟེར་ཐོབ་དུས་ཨ་ནི་གཞི་ནས་ད་སོ་སོའི་སེམས་ཀ་སོ་སོ་གླང་ཆེན་དེ་སེམས་མཚོན་གྱི་ཡོད་ར། སོ་སོ་འདི་སྒང་ལ་ཞོན་ལབ་དུས་ཙམ་པ་ལ་སོ་སོའི་སེམས་དེ་སོ་སོས་བདག་པོ་རྒྱག་ཐུབ་ཡས་ཀྱི་ད་ནུས་པ་དེ་སླེབས། ད་སོ་སོ་མཆོང་རྒྱག་རྒྱག་ནས་རྣམ་པར་ཞི་བ་སྒང་ལ་སོ་སོ་མཆོང་རྒྱབ་ནས་གླང་ཆེན་སྒང་ཚུར་ཞོན་པ་འདྲ་ཞིག་བསྟན་གྱི་འདུག་འདུག་བྱས་ནས་ཞོན་པ་འདྲ་བོ་དེ་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཐོབ་པ་དང་སོ་སོའི་སེམས་སྒང་སོ་སོ་ཞོན་ཚར། ད་འདི་ཞོན་དུས་ཙམ་པ་ལ་ཨ་ནི་ཞི་གནས་ཐོབ་ཚར། ད་སོ་སོའི་སེམས་དེ་སོ་སོ་རང་དབང་ཆགས་ཐུབ་ཡས་འོ་ནུས་པ་འདྲ་བོ་དེ་ད་ཞི་གནས་ཐོབ་དུས་ཐོབ་འགྲོ་རེད་ཟེར། འོ་དེ་བསྟན་གྱི་ཡོད་ད། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡས། ད་ངོ་སྤྲོད་འདྲ་བོ་ཞུ་ན། དེ་ངོ་སྤྲོད་རགས་ཙམ་ཡིན་ད། ད་དངོས་གནས་བྱས་ན་འདི་སེམས་གནས་དང་པོ་དང་གཉིས་པ་གཉིས་བར་ལ་ཁྱད་པར་ག་རེ་ཡོད་རེད། གཉིས་པ་དང་གསུམ་པ་གཉིས་བར་ཁྱད་པར་ག་རེ་ཡོད་རེད། འདི་ཏོག་ཙམ་ཅིག་དངོས་གནས་བྱས་ན་ངོ་སྤྲོད་འདྲ་བོ་ཅིག་ཞུ་དགོས་ཡ་འདྲ་ཞིག་འདུག་ད་ཡིན་ནའི་ད་ཏོག་ཙམ་ཡག་པོ་འདྲ་ཞུ་དགོས་བསམ་སོང་། དེ་ཡིན་ནའི་ད་ལྟ་ད་ལས་ཀ་ཞིག་ཐོན་ཅིག་འགྲོ་བ་འདྲ་ཆགས་སོང་། ཨ་ནི་དེ་རིང་ད་སྒོམ་གྱི་སྐོར་ལ་ཞུ་ཡ་མཐའ་མ་འདྲ་བོ་ཡིན། ད་དེ་བཞག་པ་མིན་འགྲོ། ཨ་ནི་ཡང་དྲི་བ་དེ་འདྲ་ཡོད་ན་རྗེས་མ་ང་ཚོ་སྐད་ཆ་ཡོང་གི་རེད་བ། དང་པོ་དང་གཉིས་པ་དང་གཉིས་པ་དང་གསུམ་པ། གསུམ་པ་དང་བཞི་པ། བཞི་པ་དང་ལྔ་པ་བར་ཁྱད་པར་དེ་ག་དེ་ཏོག་ཙམ་ངོ་སྤྲོད་ཞུ་ཐུབ་ན་བསམ་སོང་། ད་ཡང་ལས་དོན་ཅིག་རྐྱེན་ཅིག་ད་འགྲོ་དགོས་བྱུང་སོང་། ཨ་ནི་དེ་བཞག་པ་མིན་འགྲོ། ལགས་སོ། ཨ་ནི་ད་ག་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་དྲི་བ་དང་དོགས་པ་ཡོད་ན་ངེད་ཀྱི་གློག་འཕྲིན་ཁ་བྱང་འདིའི་སྒང་ལ་འབྲེལ་བ་གནང་རོགས་གནང་། ཨ་ནི་གལ་སྲིད་ཁྱེད་རང་ཚོ་ཝ་ཊི་སེབ་བེད་སྤྱོད་གནང་གི་ཡིན་ན་ངེད་ཀྱི་ཁ་པར་ཨང་གྲངས་འདི་ཡིན། ཨ་ནི་ཡུ་ཊུབ་གཟིགས་མཁན་དེ་འདྲ་ཡིན་པ་ཡིན་ན་ངེས་པར་དུ་སབ་སི་ཀ་རའིབ་ཟེར་འདི་སྒང་མནན་རོགས་བྱེད། དེའི་རྗེས་ལ་ཡང་དྲིལ་བུ་འདི་བྱེད། ཨ་ནི་དེའི་རྗེས་ལ་དབྱིན་ཇིའི་ཡི་གེ་དེ་འདྲ་ཞིག་ཐོན་གྱི་རེད། དེའི་སྒང་མནན་པ་ཡིན་ན་ངས་རྗེས་མ་ཡང་སློབ་ཁྲིད་བྱེད་བཞིན་ཡོད་ཚང་མ་སོ་སོའི་གི་ཁ་པར་དང་བརྙན་ཐུང་སྒང་ག་ཚོད་རེད། གློག་ཀླད་སྒང་ལ་ཡང་སླེབས་ཡོང་གི་རེད། འོ་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ཨ་ནི་གཞན་དག་དམིགས་བསལ་ཞིག་ཞུ་ཡ་མི་འདུག་ད་ཡིན། ཨ་ནི་ཐུགས་རྗེ་གནང་།